ཨོ་ད་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་ཁ་སང་ཉིན་ཆར་ནས་རྒྱ་མི་གི་དེ་ནས་ད་མཁས་དབང་རྩོམ་པ་པོ་དེ་འདྲས་ཅིག་ཨ་ནི་ག་རེ་ཟེར། ཨ་ནི་ཡོང་ཧོང་པིན་ཟེར་ཡ་ཅིག་འོ་ད་རྒྱལ་བ་རིན་པོ་ཆེ་ལ་ཐུག་འཕྲད་བྱས་ནས་གི་ད་ཁོ་རང་གི་ཨ་ནི་རྒྱ་དམར་གི་ཨ་ནི་གསང་བའི་སྐད་ཆ་མང་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བཤད་འདུག་བ། ད་དེ་ཡག་པོ་ཞེ་དྲག་བྱུང་བ་རེད་དྲན་གི་འདུག་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ད་ང་ཚོ་བོད་མི་རིགས་ད་སྤྱི་བཏང་གི་བོད་མི་ས་ཡ་དྲུག་ཟེར་ན་རེད། ད་ཡན་གུ་གི་ད་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་ཚོར་སྣང་ག་འདྲ་ཞིག་ཡོད་པ་དེ་ཁོ་ཨ་ནི་ང་ཚོ་གི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་ཙང་ད་ང་ཚོ་གི་དབུ་མའི་ལམ་གི་སྲིད་བྱུས་དེ་ཟིན་ནི་གི་ད་ཕན་ཐོགས་ཡ་ལས་གནོད་ཆེན་པོ་ཞིག་ཅི་ཡོད་པ་དེ་ད་ཚང་མས་གསལ་པོ་ཆགས་འདུག་བ། དེ་ངེས་པར་དུ་ཧ་གོ་དགོས་ཡ་རེད་ཟེར་ཞུ་ཡ་ཡིན། དེ་ཡིན་ཙང་ད་ཁོ་ག་རེ་བཤད་འདུག་ཟེར་ན། ཨ་ནི་རྒྱ་ནག་གཞུང་གི་འོ་ད་ཏཱ་ལའི་རུ་ཚོགས་དང་ཕྱི་ལོགས་ལ་ཡོད་མཁན་དེ་ཚོའི་ནང་ལ་ཡ་ད་མ་འོངས་པ་ཤེས་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མི་འདུག་ད་ཁོང་ཚོའི་ནང་ལ་ཡ་ཨ་ནི་དབུ་མའི་ལམ་རྩོད་མཁན་གཅིག་དང་རང་བཙན་གཙང་མ་རྩོད་མཁན་ཚོགས་པ་གཉིས་འདུག་དེ་ཡིན་ཙང་སྤྱི་བཏང་གི་ད་དབུ་མའི་ལམ་རྩོད་མཁན་དེ་གི་ཡ་ཨ་ནི་རང་བཙན་གཙང་མ་རྩོད་མཁན་དེ་ཚོ་ཡིན་པ་མེད་པ་བཟོ་ཡ་ཐབས་ཤེས་དེ་འདྲ་བཏང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཁོང་གཉིས་བར་ལ་ཡ་ནི་ལྟ་བ་མི་མཐུན་པ་གི་འོ་དེ་འདྲའི་གི་གཏོར་བཤིག་བཏང་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ་ང་ཚོ་གི་སྲིད་ཇུས་དེ་འདྲའི་ཅིག་བཟུང་དགོས་གི་འདུག་དེ་བཟུང་ནས་གི་ཁོང་གཉིས་ཕར་མི་མཐུན་པ་བཟོ་བཏང་བ་ཡིན་ན་དེ་ནི་ཕྱི་ལོགས་ལ་ཡོད་མཁན་ད་ཏཱ་ལའི་བླ་མ་དང་འོ་བོད་མི་ཚོ་ལ་ཡ་ཞེན་དགོས་ཡ་དང་ཨ་ནི་འཚེར་དགོས་ཡ་གང་ཡང་མི་འདུག་འོ་ཡིན་པ་ཡིན་ན་ཡང་ད་བོད་ནང་ལ་ཡོད་པའི་ཤེས་ཡོན་ལྷག་བསམ་ཅན་དང་ཨ་ནི་རང་བཙན་གྱི་ལྟ་བ་སེམས་མཁན། འོ་ད་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཡ་ཨ་ནི་ཞེན་དགོས་ཡ་འདུག་དེ་ཚོ་ད་འཕོ་འགྱུར་བཏང་དགོས་འདུག་ཟེར་འདུག་དེ་ཡིན་ཙང་ད་མཁན་པོ་ཨ་ནི་འཇིགས་མེད་ཕུན་ཚོགས་ཀྱི་ཨ་ནི་ད་དགོན་པ་དེ་ད་བོད་ནང་གི་ཡ་ཨ་ནི་ནང་ཆོས་ཀྱི་ཨ་ནི་སློབ་སྦྱོང་བྱེད་ས་དང་དེ་ནས་རིག་གནས་སྦྱང་ས་གི་ལྟེ་བ་ཆགས་བསྡད་ཡོད་རེད་བ། ད་དེ་གཏོར་ཡ་དེ་ཨ་ནི་གཏན་འཁེལ་བ་འདྲ་བོ་བཟོ་ཐུབ་འདུག་བ། དེ་ལ་ཡ་བློ་བཟང་སེང་གེ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཡིན་ན་རེད། འོ་སེམས་གསོ་བྱེད་ནི་གི་ད་སེམས་འཚབ་བྱེད་ནི་གི་ཡ་བཀའ་སློབ་གང་ཡང་གནང་གི་མི་འདུག་བ། དེ་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འོ་ཡ་དེ་ནི་ད་མ་འོངས་པ་ང་ཚོ་ཡ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་100%ཨ་ནི་འགྱུར་བ་བཏང་ནི་གི་ཡ་རང་བཙན་གཙང་མའི་སྒང་ལ་འགྲོ་དགོས་པ་དེ་ད་ད་ལྟ་དེ་གི་འོ་མི་དེ་གི་ཨ་ནི་རྒྱ་ནག་གི་ཨ་ནི་གསང་བའི་སྐད་ཆ་དེ་ཕྱི་ལ་བཏོན་པའི་གི་དེ་ནི་ང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་དྲན་གི་འདུག